ནད་པ་ལས་ད་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ཁོ་རང་གི་ནད་པ་ད་ཡག་པོ་བྱུང་སོང་། དེ་ནས་ཡིན་ནའི་ང་རང་གི་ད་ཕ་ཟེར་ནའི་རེད་མ་ཟེར་ནའི་རེད། རྐང་གཅིག་ལས་ཡོད་པ་དེ་གལ་སྲིད་25་ལས་མེད་པ་དེ་འདྲ་ཅིག་ཆགས་ཅིག་ཡར་ཡོང་དེ་སྐད་ཆ་ཚིག་གཅིག་ཡང་ཉན་ཡ་རག་མ་སོང་ཟེར་ཡ་ཡིན། ད་ནད་པ་མང་པོ་ཅིག་སྲོག་སྐྱོབ་ཐུབ་འདུག་དེ་ཡིན་ནའི་སོ་སོ་གི་དྲིན་ཆེན་གྱི་མ་དེ་ལ་ནི་སྐད་བྱེད་ཡ་རག་མ་སོང་། སྐད་ཆ་ཚིག་གཅིག་ཡང་ཉན་ཡ་རག་མ་བྱུང་ཨ། པཱ་ལགས་རང་གི་ཡོད་རེད་བ། ཁ་སང་ཉི་མ་གཅིག་ལ་ཡ་ང་གི་དུང་ཡིག་ཁ་ལ་བཏང་པ་ཡིན། དུང་ཡིག་ཁ་ལ་བཏང་བྱས་ད་ཨ་ཅག་དབང་མོ་ལ་ཡ་ཐུགས་ཁུར་རྒྱབ་སྐྱོར་ཡིད་ཆེས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད། གཅིག་ནས་ང་ལ་ཡིད་ཆེས་དང་གཉིས་ནས་རང་ལ་སྙིང་རྗེ་དགོངས་ཏེ་སེམས་བཟང་ཅིག་ཁོང་ཚོ་མདོ་དབུས་ཁམས་གསུམ་སྒོར་མོ་50་20་ཅིག་ཞལ་འདེབས་རྒྱག་བཞག་རྒྱུ་དངུལ་དེ་འདུག་ཨ། སྒོར་མོ་22100་འདུག་ཧ་གོ་སོང་ངས། སྒོར་མོ་22100་དེ་ད་ང་གི་མདོ་དབུས་ཁམས་གསུམ་ལ་ཁྱོད་རང་ལ་ཡ་སྙིང་རྗེ་བྱས་བྱས། ང་ལ་ཡིད་ཆེས་བྱས། རང་ལ་སྙིང་རྗེ་དགོངས་བྱས་རྒྱབ་བཞག་རྒྱུ་ཞལ་འདེབས་ཡིན་ཨ། འོ་དེ་འདྲ་ཅིག་རེད་ཤག་ཨ། དེ་ནས་དེ་ང་སྒོར་མོ་5000་དེ་ཚུར་སྤྲད་ད། དེ་སྒོར་མོ་5000་ཅིག་དེ་ང་རང་གི་སེམས་པའི་ཁྱེར་གྱི་ཡིན་ཨ། མ་གཞི་བྱས་ན་རང་ལ་ཡ་ད་རེས་ངས་10000་ཅིག་སྤྲད་འོང་བསམ་གྱི་དེ་ནས་ཡིན་ནའི་ང་ནད་པ་འགྱུར་བ་དེ་པ་ནད་པ་ཕྱོགས་གཏོགས་ཅིག་ཡོད་དྲག་ད་རང་ཞོགས་ཀས་རང་ཨ་ཅག་མཐོང་སོང་ན་ཁ་པར་ཞེ་པོ་ཅིག་རྒྱག་ཡོང་གི། བྱས་ཙང་ང་བགོ་བཤའ་རྒྱག་གི། དེ་སྒོར་མོ་5000་ཅིག་ང་རང་གི་སེམས་པའི་ཁྱེར་ཡིན་ཨ། སེམས་པའི་ཁྱེར་ཡིན། དེ་ནས་ཚུར་བསྡོམས་པ་ཡིན་ན་སྒོར་མོ་དེ་འདུག་ཁྲི་ག་ཚོད་རེད་ཏོག་ཙམ་འཐེན་ད། འོ་ཡ། དེ་ནས་པཱ་ལགས་ར་དེ་མིའི་ཞལ་འདེབས་རྒྱབ་བཞག་རྒྱུ་དེ་ནི་ངས་ད་ལྟ་ལབ་སོང་ཨ། 22100་འདུག་མདོ་དབུས་ཁམས་གསུམ་ཚང་མ་གི་ཞལ་འདེབས་རྒྱབ་བཞག་རྒྱུ། ང་རང་རང་ཉིད་ཀྱི་སྒོར་མོ་5000་དེ་ཡིན་ན་ང་རང་གི་དཀའ་ལས་རྒྱབ་བཞག་རྒྱུ་ཡིན། 100000་སྤྲད་ཡོང་ཟེར་ན་ཡོང་མ་སོང་ཨ། ད་རང་ཞོགས་ཀས་རང་ནད་པ་མང་པོ་ཞིག་ཅིག་ཞུ་བ་འཐེན་འདུག་ར། ད་ངས་ཁོང་ཚོ་བགོ་བཤའ་རྒྱག་གི་ཡིན། ངས་རང་སྒོར་མོ་5000་ཅིག་སེམས་པའི་ཁྱེར་ཡོད། ད་གང་ལྟར་བསྡོམས་པ་ཡིན་ན་སྒོར་མོ་26100་ཅིག་ཡོད། འོ་དེ་སྒོར་མོ་16000། འོ་དེ་ནས་ངས་རང་ལ་ཡ་སྤྲད་ཀྱི་ཡིན་ཨ། དེ་སྒོར་མོ་10000་དེ་བྱས། དེ་20000་དེ་རེད་གོ། དེ་ལྷག་མ་དེ་བྱས། དེ་སྒོར་མོ་5000་དེ་ང་རང་རང་ཉིད་ཀྱི་སེམས་པའི་ཁྱེར་ཡིན། ད་གལ་ཆེ་མ་ཨ་ནི་ང་གི་ད་གང་ལྟར་རང་ཉིད་ཀྱི་དེ་མི་ཤེས་བྱས་ཐུབ་ས་མ་རེད་ཤག་ཁྱེད་རང་མགྱོགས་ནས་མྱུར་དུ་ལ་ཡ་ན་ཚ་དེ་གི་དྲག་ཤོག་ཟེར་ངས་སྨོན་ལམ་རྒྱག་གི་ཡིན། འོ་ཡ་ཆུང་དོན་ཅང་གི་ད་ང་གི་མདོ་དབུས་ཁམས་གསུམ་གྱི་ཨ་ཅག་དབང་མོ་ལ་ཐུགས་ཁུར་རྒྱབ་སྐྱོར་ཡིད་ཆེས་བྱེད་མཁན་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཟེར་གྱི་ཡིན། དེ་ནས་ང་གི་རེ་བ་ལ་ཡ་བརྙན་ཐུང་དེ་བརྒྱུད་སྐུར་དེ་མང་ཙམ་རྒྱབ་ཤོག་རོགས་གྱིས། ཉིན་སུ་དེ་ཀ་ཀ་དེ་ཕ་མ་མ་ཅིག་དང་ཁྲུ་ཁྲུ་ཁྲུ་དེ་མང་ཙམ་རྒྱབ་ཤོག་རོགས་གྱིས། ཚེ་རིང་ལོ་བརྒྱ་ཡ་ཆུང་། དེ་འདྲ་ཡིན་དུས་ད་ང་རང་ངོས་ནས་བཤད་ན་ད་ལྟ་བར་དུ་ནད་པ་ལ་ཡ་རོགས་པ་བྱས་བཞག་རྒྱུ། འོ་ཡ་ཞུ་ཨ། བཀའ་དྲིན་ཆེ། ད་ད་ལྟ་ཕ་ཡུལ་ཆབ་མདོ་སྤེན་པ་ན་བྱས་བཞག་རྒྱུ་གི་ནད་པ་དེ་ཕྱིན། ནད་པ་དེ་སྨན་ཁང་ནང་ལ་བླུགས། དེ་ནས་སྨན་རི་ཕྱིན་པས་ད་སྨན་རི་སྨན་ཁང་ལ་ཡ་སྒོར་མོ་10000་ལྷག་ཙམ་ཆད་བསྡད་ཤག་འོ་དེ་གི་ཡ་དངུལ་དེ་གི་ཡ་བླུགས་བྱས་ད་དེ་འདྲ་དེ་བྱས་བྱས་དྲ་ཐོག་སྒང་ལ་གཏོང་བྱས་སྤྱིར་བཏང་ཚང་མ་ཧ་གོ་ཡོད་རེད། དེ་ནས་དྲ་ཐོག་དེ་བཏང་ཚར་ཚར་བ་དེ་ལ་ཡང་ནད་པ་དེ་ནས་ཅིག་འདོན་ཡོང་གི་འདུག་ཁོང་ཚོ། ནད་པ་དེ་ནི་ཕ་ཡུལ་དེ་འདྲ་རེད་ཤག་ལྕགས་ལི་ཤན། ནག་ཆུ་ལྕགས་ལི་ཤན་ནས་རེད་ཤག་ལོ་26་ལྷག་ཙམ་ཅིག་སྐྲན་གྱི་ན་ཚ་བྱས་བྱས། ད་སྐྲན་དེ་དེ་ནས་རྡོག་རྡོག་དེ་ག་ཙམ་ཅིག་ད་འོ་དེ་རྡོག་རྡོག་དེ་ག་ཙམ་ཅིག་དེ་འདྲ་ཤག་དེ་འདྲ་ཡིན་དུས་ད། ག་རེ་ཟེར་དགོས་རེད། ཁོང་ཚོ་གི་བཟའ་ཚང་སྤུ་གུ་བཞི་འདུག་ཨ། སྤུ་གུ་ལོ་2་ཙམ་3་ཙམ་4་ཙམ་ཕྱིན་རྒྱུ་དེ་འདྲ་བཞི་ལྷག་ཙམ་ཅིག་ཁྲིད་བྱས་དེ་ནས་སླེབས་ཡོང་གི། ང་ལ་པུས་མོ་བཙུགས་ངུ། ཨ་ཅག་དེ་གི་ངུ། སྤུ་གུ་དེ་ཚོ་ནི་གདོང་མཐོང་ཡིན་དུས་དངོས་གནས་སེམས་སྐྱིད་བཟོད་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ང་ངོས་ནས་བཤད་ན་དངོས་འབྲེལ་ཡིན་ཨ། ད་ད་ལྟ་བར་དུ་ལ་ཡང་དངུལ་སླེབས་ཙམ་ཡོད་རྒྱུ་དེ་ཚོ་ནི་ད་ང་རང་གིས་ཧུར་ཐག་པུ་ཐག་བྱས་བྱས་རོགས་པ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས། དེ་ནད་པ་དེ་ནི་ཉུང་རུ་ཅི་ཡང་འགྲོ་ཡ་མི་འདུག་ཨ། ཚང་མ་ལ་ནད་པ་ནི་མང་རུ་མང་རུ་མང་རུ་རེད་ཤག་ག་ཚོད་པ་གཅིག་ཕར་བཏང་ཚར་རྗེས་དེ་བྱས་ཚར་དང་ཡང་གཅིག་ཐོན་ཡོང་གི་འདུག་ཨ་ནི་ནད་པ་དེ་ཚོ་ནི་དངོས་འབྲེལ་སྙིང་རྗེ་ར་དེ་འདྲ་འདུག་ཨ། ང་ར་མ་གཞི་སེམས་ཆུང་ཆུང་སོང་ཙང་ནི་ནད་པ་དེ་ཚོ་མཐོང་ཡོང་དུས་ཡང་སེམས་པ་གི་བཟོད་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ནད་པ་གཅིག་དེ་གི་མ་དངུལ་གྱི་སྐྱེལ་ག་ཆེད་དངུལ་རོགས་པ་བྱས་དེ་བྱས་ཚར་རྗེས་ཡར་སླེབས་ཚར་རྐུབ་བཙུགས་རྗེས་ད་ཁ་ལག་ཅིག་ཟ་ཚར་རྗེས་ནི་ཡང་དེ་ནས་ནད་པ་གཞན་དག་དེ་འདྲ་ཐོན་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ནད་པ་དེ་ཚོ་མཐོང་ཡོང་དུས་ནི་དངོས་འབྲེལ་ཡང་སེམས་ཀྱི་བཟོད་ཀྱི་མི་འདུག་རོགས་པ་བྱེད་དགོས་བསམ་གྱི་འདུག་དེ་ནས་ཡིན་ནའི་ང་མི་གཅིག་གི་རེད། དངོས་འབྲེལ་ཡང་ང་རང་ཡིན་ནའི་ནམ་རྒྱུན་ཚོང་རྒྱག་དུས་དེ་འདྲ་ཡིན་མི་ཤེས། དེ་འདྲ་རྒྱུ་ཆེན་པོ་ལོག་པ་ཆེན་པོ་དེ་འདྲ་གེ་གེ་མེད་ཨ། དེ་འདྲ་ཡིན་དུས་ད་དངོས་འབྲེལ་ཡང་ནད་པ་དེ་མང་དག་བྱས་རྗེས་ད་དངུལ་ག་ཚོད་མ་ག་ཚོད་པ་དེ་བྱས་བཞག་ན་ནི་དངོས་འབྲེལ་འདང་ཡང་ཁོ་ཡ་ཅི་ཡང་མི་འདུག་དེ་འདྲ་ཡིན་དུས་དེ་ནད་པ་དེ་ཚོ་ནི་མཚན་སྙན་དེ་ཚོ་ནི་མང་རུ་མང་རུ་ཅིག་འགྲོ་གི་འདུག་དེ་འདྲ་ཡིན་དུས་ད་ང་རང་ངོས་ནས་བཤད་ན་ད་ལྟ་བར་དུ་ནད་པ་ལ་ཡ་རོགས་པ་བྱས་བཞག་རྒྱུ། དངུལ་བྱས་ན་ལས་དངོས་འབྲེལ་ཡང་ཁྲི་ཁྲི་བརྩི་དགོས་བྱས་ན་གྲངས་ཀ་ཐེ་ཡ་མེད་པ་ངས་བྱས་བཞག་དེ་ཚོ་དངུལ་དེ་ཚོ་ཚང་མ་ལ་དེ་ཚོ་གང་ག་ང་རང་གི་དཀའ་ལས་བརྒྱབ་བཞག་རྒྱུ་རྐྱང་རྐྱང་ཡིན། ང་རང་མི་གཅིག་གི་འོ་ཡ་ཚོང་རྒྱག་བྱས་ཙང་ཚང་མ་ལོག་གི་སྐུ་མཁྱེན་ད། དྲ་ཐོག་སྒང་ལ་ཡ་ད་གྲུབ་པ་བྱེད་ནི་ཝང་ཧུང་ཤུགས་ཆེན་པོ་མང་པོ་ཅིག་ཡོད་རེད། འོ་ཡ་དེ་སོང་ཡིན་ནི་རེད། གཉིས་ནས་བྱས་ན་ང་ཚོ་མདོ་དབུས་ཁམས་གསུམ་ནང་ལ་ཡ་མི་ལོག་པ་ཆེན་པོ་དེ་འདྲའི་མང་པོ་ཡོད་རེད་རོ། དེ་འདྲ་ཡིན་དུས་སྐུ་མཁྱེན་ད་ཚང་མ་ལོག་གི་ཏོག་ཙམ་ཅིག་ ནད་པ་དེ་ཚོ་ལ་ཡ་ཏོག་ཙམ་ཏོག་ཙམ་ཅིག་རོགས་པ་དེ་འདྲས་ཏོག་ཙམ་ཏོག་ཙམ་ཅིག་བྱེད་རོགས་བྱེད་ཟེར། ད་དེ་ནི་མ་ང་རང་འུ་ཐུག་ཅིག་ད་ཞུ་བ་འཐེན་ཡོང་གི་ཡོད་ཨ། ངས་ཁྱི་ཞུ་ཟེར་གི་མེད། ད་ང་རང་གི་སེམས་ནང་སྐད་ཆ་བཟོ་ཅིག་ཡིན་ཨ། དེ་ནས་དྲ་རྒྱའི་པ་མང་པོ་ཅིག་ཡོད་རེད་ཨ། དྲ་རྒྱ་ཤུགས་ཆེན་པོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྐུ་མཁྱེན་ད་ང་དང་མཉམ་དུ་ལ་ཡ་ཏོག་ཙམ་ཅིག་ད་ལྟ་བ་དེ་ནད་པ་མང་པོ་ཅིག་ལྟ་བ་པང་བྲིས་རྗེས། ཨོ་ཡ་འཛིན་པ་ས་ནི་ཆ་ཚང་དངོས་ཡོད་གནས་ཚུལ་ད་དེ་ཚོ་དངོས་ཡོད་གནས་ཚུལ་དེ་ཚོ་ཚང་མ་ལ་ང་རང་ཨ་ཅག་དབང་མོ་གི་འགན་འཁྱེར་དགོས་འདུག་ན་ན་མཛུབ་ཐེལ་ག་རེ་རྒྱག་དགོས་འདུག་ན་ངས་རྒྱག་གི་ཡིན། ཚང་མ་གི་ཏོག་ཙམ་ཅིག་ང་དང་མཉམ་དུ་ལ་ཡ་ཏོག་ཙམ་ཅིག་ཁོང་ཚོ་ལ་ཡ་རོགས་པ་ཏོག་ཙམ་བྱེད་རོགས་གྱིས་ཟེར་གྱི་དེ་ནས་མ། བརྙན་ཐུང་དེ་འདྲ་ཅིག་བཏང་གི་ཡིན་ཨ། མི་ཤི་ད་ང་མི་གཅིག་ཨར་ཅེས་སྟོན་གི་མི་འདུག་དངོས་འབྲེལ་སྟོན་མི་འདུག་ད་འུ་ཐུག་ཡོང་གི་འདུག་དེ་འདྲ། ཨོ་ཚང་མ་ལ་ཁམས་བཟང་ཨ། དེ་ནས་དེ་རིང་བརྙན་ཐུང་དེ་བརྒྱུད་རྗེས་གཙོ་བོ་ཅི་ཡིན་ཟེར་ན། ད་ཐད་གཏོང་བཟོ་ཡ་ད་ཚོང་རྒྱག་ཡ། དེ་ནས་ང་ཚོ་གི་ནད་པ་དེ་ཚོ་ལ་ཡ་རོགས་པ་བཟོ་ཡ་དེ་ཕར་ཙམ་ཅིག་ཡོང་ས་མ་རེད་ཆ་ཟེར་དེ་འདྲ་ཅིག་ལབ་གི་ཡིན། གང་ཡིན་ཟེར་ན་ད་ཁ་སང་རྒྱ་ནག་ལ་ཡ་ད་ནད་པ་ཅིག་དོན་དག་ལ་ཡ་དེ་འདྲ་ཅིག་འགྲོ་བ་ཡིན། མི་གི་ཉི་མ་གསུམ་བཞི་ཞིག་ཐོགས་སོང་། ཐོགས་པའི་བརྒྱུད་རིམ་ནང་ལ་ཡ་དེ་ནད་པ་ལ་ད་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ཁོ་རང་གི་གཤག་བཅོས་དེ་དཀོན་མཆོག་བཀའ་དྲིན་ལ་ཡག་པོ་ཅིག་བྱུང་རོགས་བྱས་ན་སྨན་རིན་དེ་ནི་ཏག་ཏག་བཟོས་བཞག་ཡིན་ཟེར་ཡ་ཡིན། དེ་ནས་ད་ནད་པ་ད་ཡག་པོ་བྱུང་སོང་། དེ་ནས་ཡིན་ནའི་ང་རང་གི་ད་ཕ་ཟེར་ནི་རེད་མ་ཟེར་ནི་རེད་ཨ། རྐང་གཅིག་ལས་ཡོད་པ་དེ་ཁ་སང་25ལ་མེད་པ་དེ་འདྲ་ཅིག་ཆགས་ཅིག་ཡར་ཡོང་དེ་སྐད་ཆ་ཚིག་གཅིག་ཡང་ཉན་ཡ་རག་མ་སོང་ཟེར་ཡ་ཡིན། བྱས་ཙང་དེ་འདྲ་ཡིན་དུས་ཕར་ཙམ་ཅིག་ཐད་གཏོང་ད་ཨོ་ཡ་ཚོང་རྒྱག་ཡ་ད་ནད་པ་ལ་རོགས་པ་བཟོ་ཡ་དེ་འདྲ་ཅིག་ཡོང་ས་མ་རེད་ཤག་དེ་ནས་ཅི་ཟེར་དགོས་ད་ཁ་པར་རྒྱག་མཁན་ལ་ལན་རྒྱབ་ཐུབ་ཀྱི་མི་འདུག་ཨ། ཁ་པར་ལེན་ཐུབ་ཀྱི་མི་འདུག་སྐད་འཕྲིན་ནང་སྐད་ཆ་བཤད་མཁན་མང་པོ་འདུག་དེ་ཚོ་ལ་ལན་རྒྱབ་ཐུབ་མ་སོང་ཟེར་ཡ་ཡིན། དགོངས་པ་མ་ཚོམ། དེ་ནས་ད་ད་བར་ལ་ཡ་ལས་ཀ་བྱེད་ཡ་མང་པོ་འདུག་ཟེར་ཡ་ཡིན། ཨ་ནི་ཨ་ཅག་དབང་མོ་གི་ཧྥན་སི། ད་ང་རང་ལ་ཡ་རྩིས་པ་ཡིན་རྒྱུ་དེ་ཚོ་ཡིན་ན་ནི། ཚང་མ་ལ་གི་གསོལ་བ་སྨོན་ལམ་དེ་མང་ཙམ་རྒྱབ་ཤོག་གྱིས་ཟེར་ཡ་ཡིན། ད་ནད་པ་མང་པོ་ཅིག་སྲོག་སྐྱོབ་ཐུབ་འདུག་དེ་ཡིན་ནའི་སོ་སོ་གི་དྲིན་ཆེན་གྱི་མ་དེ་ལ་ནི་སྐད་སྐད་བྱེད་ཡ་རག་མ་སོང་། སྐད་ཆ་ཚིག་གཅིག་ཉན་ཡ་རག་མ་བྱུང་ཨ། 25གི་ཞོགས་ཀའི་ཆུ་ཚོད་10པ་ང་ཁྲིན་ཏུའུ་ནས་ཡར་ཡོང་ས་གི་ལམ་ཁ་ལ་ཡ། ཨ་ནི་ཐག་རིང་པོ་བྱས་བྱས་དེ་འདྲས་ཐུག་ཡ་རག་མ་སོང་ཟེར་ཡ་ཡིན། ཚང་མ་གི་གསོལ་བ་སྨོན་ལམ་དེ་མང་ཙམ་རྒྱབ་བཞག་རོགས་ཞུ། ད་དེ་འདྲས་ཅིག་ཡིན་ཨ། ཚེ་རིང་། ང་དེ་འདྲ་ཨ་ཅག་ཞོར་ལ་སླེབས་དུས་ད་ག་འདྲ་ལ་འོ་ད་དངོས་གནས་ཨ་ཅག་གཟུགས་པོ་ཉིད་ལས་དཀོན་མཆོག་ད་སྐྱོ་པོ་ཞེ་པོ་ཆགས་ཤག་དཀོན་མཆོག་རྒྱ་མ་80ལས་སྙིང་རྗེ་ཅག་དེ་ངའི་སེམས་ཁྱོད་ཡིན་ཅག་ང་ཅི་ཞིག་མ་ཉར་དེ་ད་མང་པོ་དང་མེད་དེ་ང་རའི་སེམས་པའི་ཁྱེད་ཡིན་ཅག་ད་ངས་ཨ་ཅག་རང་ཤག་ཚོ་དུ་བ་རོགས་པ་བྱེད་ཡིན་འདྲེ་དུ་དུང་ན་ནི་ངས་དུ་བ་ཡིན་མིན་འདྲེ་བཙལ་བྱས་རོགས་པ་བྱས་གོ་ཨ། དེ་ངའི་སེམས་ཁྱེད་ཡིན་དེ་ད་ལས་ཞེ་སྡང་བྱུང་ཡོད། འོ་རང་དེ་སེམས་ཁྱེད་ཅི་ཞིག་ད་དེ་ང་རང་ཡིན། ཤག་ཧྲོ་ངས་ཅག་རང་མིན་འདྲེ་བཙལ་རོགས་བྱས་འོང་ད། ད་ངས་གཡས་གཡོན་ལ་དངུལ་འགྱོད་འདྲེ་ཡོད་དེ་ལ་ཡང་ཕན་ཐོགས་ས་ཐོགས་དགོས་ནས་མེད་ད་ཁོང་ཚོ་དངུལ་འགྱོད་འདྲེ་མང་པོ་རེ་ཞུ་ཡོད་ད། ངས་དུ་བ་བཙལ་རོགས་བྱས་འོང་། ཨ་ཅག་རང་ངས་ད་གཟུགས་པོ་ཁོང་ཚོ་སྐྱོ་པོ་ཞེ་པོ་ཆགས་ཤག་གནས་ཚུལ་ནི་གི་ལ་དངོས་ཡོད་དྲང་ཡོད་ཡིན་ལ་ད། ད་དེ་ག་འདྲ་བཟོ་གི་རེད། ད་ང་རང་ད་དེ་འུ་ཐུག་ཚ་བས་དེ་ཁ་དོག་དེ་གང་ལ་མ་ཐིམ་པའི་ཞིག་ག་འདྲ་བྱས་ཤི་ལ། ཐུགས་རྗེ་གནང་གི་ན་ཐུགས་རྗེ་ཡོད་མ་རེད། སེམས་ཁྲལ་ཡོད་མ་རེད། ང་རང་ཡིན་ནའི་ད་ག་ཡིན། ང་མི་ལ་རོགས་པ་བྱེད་ཐུབ་ན་ང་རང་བདེ་སྐྱིད་ཡིན་བསམ་གྱི་མེད་ཞིག་འདྲེ། དེ་གས་མ་རེད། མི་ཚེ་རིང་ང་རང་ཚོ་ཡག་ཤོས་ཡག་པོ་ཡོང་སྲིད་རེད། ཡག་ཤོས་བ་འདྲེ། ད་མི་གནས་ཚུལ་ལྷག་ཡོད་པ། ལགས་སོ་ལགས་སོ། བྱེད་མཁན་འདི་ག་ལ་ཡ་འདྲེ་ད་ཁྲམ་འདྲེ་ཞིག་ཡོང་སྲིད་ཀྱི་རེད་འཇོ། ལགས་སོ་ལགས། ད་དཔེ་དེ་སྤུ་བ་ཡིན་ནའི་ང་རའི་ཁ་སང་ཨ་ཅག་རང་གི་བརྙན་ཐུང་འདི་ནས་ང་སེམས་ཞེ་པོ་སྐྱོ་བྱུང་། ཐུག་པ་ཕོར་པ་གང་ནས་ནས་སྤུ་གུ་དང་མཉམ་པོ་གཏོང་དགོས་ཟེར་དུས། རེད་ཀྱི་ལ། དཔེ་དེ་དུ་བ་ཅིག་ལ་ལྟོ་ཅིག་ལེན་ནས་ལས་ཐུག་པ་ཕོར་པ་གང་ནས་སྤུ་གུ་དང་ང་དེ་འདྲས་སེ་བགོ་བཤའ་རྒྱབ་བྱས་སེ་ད་ག་དྲག་ནས་སྤུ་གུ་གིས་ང་སྨྱུ་གུ་ཉོ་ཡ་ང་དགོས་ཡོད་མ་ལབ་པ་བྱས། མིའི་སྤུ་གུ་རྩ་ལ་སྨྱུ་གུ་དེ་འདྲས་ཁྱེར་ཡོང་གཡར་ཡོང་གི་ད་ང་མ་ལབ་པ་བྱས་ཟེར་དུས་ཙམ་པ་ཡ་ཨ་མ་ང་གཉིས་རང་དངུལ་མེད་བ་ཟེར་དེ་འདྲས་སྐད་ཆ་ཟེར་གི་ལ། དཔེ་དེ་ང་རང་ད་སྤུ་གུ་འཚོ་བ་ཡིན་ནའི་ལས་དེ་འདྲས་སེ་སྐྱེལ་ཡོད། ད་ནམ་རྒྱུན་ང་དེ་འདྲས་སེ་ཝང་ལོག་ག་ལ་མ་འུ་ཐུག་བྱས་ ཡ་མཐོང་ཙང་ད་ང་རང་དེ་འདྲས་སེ་ལབ་ཤོར་སོང་མི་ཤོར། ནམ་རྒྱུན་རྦད་དེ་སྡུག་པོ་ཁོ་རང་ཞེ་པོ་ཅིག་མྱོང་གི་ཡོད། དེ་ལས་སེམས་ནང་ལ་རྦད་དེ་ཉར་བྱས་བསྡད་ཡོད་ལ། ང་རང་ཆ་བཞག་ནས་2023ལས་བྱས་ད་ལྟ་བར་དུ་སེམས་ཁམས་ཀྱི་ན་ཚ་ན་བྱས་ཡ་རྦད་དེ་སེམས་ཁམས་སྨན་རྐྱང་ཅིག་ཟ་ཡོད། ད་ད་རེས་ཁ་སང་སེམས་ཁམས་ཀྱི་སྨན་ཡས་ཁྱོར་མི་འདུག་གཟུགས་པོ་སྐྱོ་དེ་ཁོ་བྱས་རྦད་ལྟོ་ཟས་པ་གང་ག་མར་སྐྱུག་ཡོང་བྱས་དེ་འདྲས་བྱེད་ཀྱི་ལ། སྐུ་མཁྱེན་ཟེར་རྒན་ལགས་རེད། སྐུ་མཁྱེན་ཟེར་ང་རོགས་པ་ཅིག་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ད་6 པའི་ཚེས་པ་3ལ་ཆ་བཞག་ནས་ལས་དངུལ་ཁང་གི་དངུལ་དེ་འདྲས་སེ་སྤྲད་དགོས་དུས་ཙམ་པ་ཡ་པ་ཀི་ནང་ལ་སྒོར་མོ་100གཏོང་ཤོག་ཟེར་ནས་གཏོང་ཡ་མེད་ལ། གང་ག་ལོག་རྦད་དེ་བུ་ལོན་དང་དེ་འདྲས་ལ་ཐག་ཕྱིན་བྱས། ད་ཚོང་ཁང་ནང་ལ་རྒན་ལགས་རེད་གཟིགས་སོང་ང་ལ་གས་ཁུ་ཅིག་མི་འདུག་བ། ད་ཁང་པའི་ངོས་ནས་ཆ་བཞག་ན་ད་དེ་ཁང་བདག་དེ་ད་དེ་འདུག་བ་ལ། ཁང་བདག་གི་རེད་ལ། ཁང་གླ་ཡང་མགྱོགས་རེད། ཁང་གླ་ཡིན། ད་ལྟ་ང་རྒན་གླིང་ཁྲི་སྒྲོལ་མ་ལགས་རྩ་ལ་ཕྱིན་རྗེས་དེ་ལ་ཡར་ལོག་འགྲོ་གི་ཡོད་ལ། ཨ་ནི་རྒན་ལགས་ཀྱིས་དེ་འདྲས་སེ་དངུལ་སློང་པ་ཡིན་ན་ངོ་སྤྲོད་དགོས་རེད་ཟེར་གྱི་ལ། ད་དེ་རིང་ཆ་བཞག་ནས་ལས་ཤག་ནང་ལ་ཡར་ཕྱིན་རྗེས་ངོ་སྤྲོད་བྲིས་ག་ཕྱིན་པ་ཡིན་ལ། ངོ་སྤྲོད་རག་བྱུང་ལ། ངོ་སྤྲོད་རག་དུས་ཙམ་པ་ངོ་སྤྲོད་རག་ནང་ལོགས་ལ་དེ་འདྲས་སེ་ད། དངུལ་དང་དེ་འདྲའི་སློང་ཆོག་ཡ་དགོས་མི་འདུག་ཟེར་གྱི་ལ། ད་དེ་འདྲས་མ་བྲིས་ཡ་རྒྱུ་མཚན་ག་འདི་རེད་ཟེར་ན། ཁོ་རང་ཚོ་ད་དེ་འདྲས་སེ་སྟོད་ལུང་ཤན་གྱི་འོག་ཁོ་རང་ཡ་དེ་འདྲས་སེ་དངུལ་སློང་ཆོག་པའི་པ་སེ་བྲིས་ཆོག་མ་ཟེར་གྱི་ལ། ང་རང་ངོས་ནས་ཆ་བཞག་པ་ན་གནས་ཚུལ་དངོས་ཡོད་དྲང་ཡོད་ཡིན་ལ། ང་གནས་ཚུལ་དངོས་ཡོད་དྲང་ཡོད་མིན་པ་ཡིན་ན་སྡུག་ཤི་རྒྱབ་ཆེན་ཤི་བ་ཞུ་ཨ་ས་དེ་འདྲས་ཟེར་ཡ་ཡིན་ལ། དངོས་འབྲེལ་ད་ང་རང་ཤི་ནས་ཤི་བ་རེད། དེ་ལས་ང་རང་དེ་འདྲས་སེ་ལོ་10ལ་སླེབས་པའི་སྤུ་གུ་ཞིག་ཡོད་ལ། དེ་ག་འདྲས་བྱས་འོ་ན་བསམ་གྱི་ལ། ད་ཁོ་རང་ཚོ་ང་ག་འདྲས་བྱས་ན་ག་ཡིན་ན་ལ། གནས་ཚུལ་ནི་དངོས་ཡོད་དྲང་ཡོད་ཡིན་ལ། ཨ་ནི་དངུལ་སློང་ཆོག་པའི་པ་སེ་ནི་བྲིས་ཆོག་མ་རེད་ཟེར་གྱི་ལ། སྟོད་ལུང་ཤན་ཁོ་རའི་འོག་ལས་དེ་འདྲས་སེ་རེད་ཟེར་གྱི་ལ། ཨ་ནི་རྦད་དེ་ང་རའི་ད་ངོས་ནས་ཆ་བཞག་ན་གནས་ཚུལ་དངོས་ཡོད་དྲང་ཡོད་ཡིན་ལ། ཨ་ནི་ཁོ་རང་ཚོ་ད་ག་འདི་བྱས་ན་ག་ཡིན་ན། ད་ང་རྦད་དེ་ཤི་ཡག་མི་ཤོར་ཤི་ན་བསམ་བློ་གས་འཁོར་མི་འདུག་ད་རེས་ང་བློ་ཕམ་ཞེ་པོ་ཞིག་སྐྱེར་བཅུག་སོང་ང་ཁོ་རང་ཚོ། ད་བློ་ཕམ་འདི་སྐྱེར་བཅུག་པའི་ག་འདྲས་སེ་རེད་ཟེར་ན། ད་ངས་ཁ་སང་ཡིན་དེ། སྙིང་རྗེ་ཨ་ཅག་ཡ་གའི་དཀའ་ངལ་ཡོང་རྒྱུ་དེ་རོགས་པ་བྱེད་ག་ཕྱིན་མ་སོང་ངས། འོ་དེ་བྱས་ཨ་ནི་ངས་ཨ་ཅག་ཡ་ཁ་སང་ངས་སྐད་ཆ་འདྲས་བཤད་པ་ཡིན། ལི་ཝེ་ཁོང་ཡ་ངས་ཨ་ཅག་རང་ཡ་ཅིག་ལྟ་ག་ཡོང་གོ་ཨ་ལབ་ཡིན་ད། ག་ད་ང་རའི་ད་བ་གཡས་གཡོན་གྱི་དངུལ་ཡོང་རྒྱུ་དེ་གའི་རྩ་ནས་དངུལ་ཞིག་ལས་ཅིག་བསགས་བྱས་ཨ་ནི་ངས་ཨ་ཅག་རང་ཡ་ལྟ་ག་ཡོང་གོ། ཁོང་ཚོ་ཚང་མ་ལ་དངུལ་ཨོ་ཙོ་ཨོ་ཙོ་ཡོང་རྒྱུ་འདྲ་རྐྱང་རྐྱང་རེད། ཁོང་ཚོ་ལས་ཅིག་རོགས་པ་རེ་བྱེད་མདོག་ཁ་པོ་རེད། ཨ་ནི་ངས་ཨ་ཅག་རང་ཡ་དངུལ་ཞིག་བསགས་བྱས་ལྟ་ག་ཡོང་གོ་ཨ་ལབ། དེ་བྱས་ཏེ། ཨ་ནི་ངས་ད་ཅིང་ད་ཆུན་ཅིག་ཅན་པ་རེད། ད་ངས་དངུལ་ཡོང་རྒྱུ་དེ་གའི་རྐྱང་རྐྱང་ང་རས་ཀྱི་ཨ་ལ་དངུལ་རེ་ཞིག་ལས་ཅིག་མི་སྒོ་རྩ་ཞིག་རག་མ་ངས་བསམ་བྱས་དངུལ་རེ་ལས་ཅིག་རག་མི་ལ་ཡ་རོགས་པ་བྱེད་ཐུབ་ན་ཡག་པོ་ཡིན་བསམ་བྱས་ངས་ཁོང་ཚོ་ཆུན་ཅིག་ཅན་དུས་ཙ་ནི། ད་ཆུན་ནང་ལ་ཡ་ཁུག་ཀྱོག་རྒྱག་མཁན་ཡོད་མ་རེད། ད་རེས་ངས་ཆུན་ཅན་ཀྱོག་ནང་ལ་ཡ་སྐད་དྲང་པོ་བཤད་ན་ཚང་མ་ལོ་རྡོ་རྗེ་ལས་ལས་ཡོང་རྒྱུ་རྐྱང་རྐྱང་རེད། ད་ང་ཁོང་ཚོ་བློ་ཕམ་མཉམ་པ་སྐྱེར་ཞེ་པོ་བཅུག་སོང་ང་། བློ་ཕམ་ཤུགས་ཆེན་པོ་སྐྱེར་བཅུག་སོང་། ད་འདི་ནང་ལ་ཡ་སྒོར་མོ་100་200ཞིག་འདུག་གོ་བ་མ་རེད། ད་བྱས་བྱས་ན་ཚང་མ་ལ་དལ་ཅན་ཡོང་རྒྱུ་རྐྱང་རྐྱང་རེད། ཆ་རྐྱེན་ཡོང་རྒྱུ་རྐྱང་རྐྱང་རེད། ད་ཁྱོད་ཚོ་དངོས་གནས་ཀྱི་ཟ་འདྲེར་འདུག་བ། སྐད་དྲང་པོ་བཤད་ན། སྔོན་མ་ནས་དངུལ་ཡོང་རྒྱུ་ཟེར་དུས་ཚོ་དགའ་པོ་ཞེ་པོ་མེད་ལ་མཉམ་པོ་འགྲོ་ཡ་དགའ་པོ་མེད། ངས་ཤེས་སྐོར་ད་ག་ཡིན་ང་འདྲ་ལ། ད་ངས་ད་ཅིང་ཅིག་རུག་རུག་རེ་བཟོས། ཆ་རྐྱེན་ཡག་རེ་གི་རུག་རུག་བཟོ་དུས་ཙ་ནི་ཁུག་ཀྱོག་རྒྱག་གི་མི་འདུག་བ་ཟ་འདྲེ་དེ་ཚོ། ནམ་རྒྱུན་བུ་མོའི་རྐུབ་ལ་གཏོང་ཡ་དགའ་པོ་ཞེ་པོ་རེད། པད་དཀར་རེད་བ་ཁོ། བུ་མོ་ནི་མགོ་སྐོར་བཏང་བཏང་རེད། ཞྭ་མོ་སྔོན་པོ་གཡོག་གཡོག་རེད་བ་ཁྱོད་ཚོ། པད་དཀར་དེ་ཚོ་བུ་མོའི་རྐུབ་ལ་བཏང་ཡ་དགའ་མདོག་ཁ་ཤོར་པད། རེ་དགོས་ན་མེད་ན་པད་དངུལ་ཚང་བུ་མོའི་རྐུབ་ལ་བཏང་ཟ་འདྲེ། ད་དེ་ཨ་ཅག་དེ་ཡ་སྒོར་མོ་100་200རོགས་པ་བྱེད་དགོས་བ་མ་རེད། སྤྲང་བཙོང་གི་ཟ་འདྲེ་ཤ་ཁྱོད་ཚོ་གོ་ཨ། ངའི་སེམས་ནང་ཉར་བསྡད་ཡོད་རེད་བ། གལ་མི་འདུག་ཁྱོད་ཚོས་རོགས་མ་བྱས་ནས། ང་ད་བ་དེ་དེ་མི་མི་ཆོག་ཐུབ་པ་རེད། ཁོ་ཚོས་རོགས་པ་བྱེད་ཀྱི་རེད། ད་ཡིན་ནའི་ལ་ང་ཁོ་ཚོ་དངུལ་ལེན་ཤེས་མི་འདུག་དེ་དེ་མི་མི་ཐོ་ཚོ་སྙིང་རྗེ་རེད་འདུག་ཡ། ད་ཅིང་ཉིན་གུང་ང་ཁ་པར་རྒྱག་འོང་བྱས། གོ་གོ་རང་ཨ་ཅག་དེ་ཡ། ཉི་མ་ཁ་ཤས་ནས་ཡང་རོགས་པ་བྱེད་ག་འགྲོ་ཉེན་ས་རོ། དེ་ག་དུས་འགྲོ་ཉེན་པ། ང་ཚོ་དེ་དངུལ་བསྐུར་ཡོང་གི་ཡིན། གོ་རང་ཅིག་སྐྱེལ་རོགས་བྱེད་ཨ། དེ་ནས་ཁྱོད་ཚོ་དངུལ་ལེན་པ་བྱས་ན་ང་སེམས་ནང་ལ་དངོས་གནས་བདེ་པོ་འོང་ས་མ་རེད་ཤག་ཚང་མ་ལོ་སློབ་གྲྭ་འགྲོ་ཉེན་འདྲ་རྐྱང་རྐྱང་རེད། ནང་མི་ཧྲང་ཧོ་ཧྥེ་སྤྲད་རྒྱུ་དངུལ་རྐྱང་རྐྱང་རེད། བ་ལན་ཆུ་ཞིག་དངུལ་གལ་བ་མ་རེད། འདི་ངས་ཡ་བ་ཅོང་གོང་ཆེ་ཡ་དང་འདྲ་ཁྱི་ཅིག་ན། ཁྱོད་ཚོ་ལས་འཚོ་བ་སྐྱེལ་དགོས་རོགས། སྙིང་རྗེ་གི་རོགས། དངུལ་འགྱོ་ཐོན་ཅིག་ནི་ཁོ་ཡོད་མ་རེད། བེ་ཡ་ག་ར་ཟ་འདྲེ། བེ་སྒོར་མོ་100་ལས་བེ་དེ་དཀའ་ལས་ཁག་པོ་བྱེད་ཅེ། ཟ་འདྲེ་ཞེ་པོར་ད་ཁྱོད་ཚོ་དངོས་གནས། ནམ་རྒྱུན་བ་དན་འུ་བྱེད་གང་ཐོག་ཁ་ཤོར་རེད་བ། ཁྲི་གཅིག་གཉིས་ཟེར་འདྲེ། དངོས་གནས་སྤྲང་བཙུན་གྱི་བེ་ག་ར་རེད་ཤག་ད་དེ་ལས་ང་རས་ཀྱི་གཡས་གཡོན་གྱི་དེ་དེ་མི་མི་དེ་གི་རེ་བ་ཆེ། ད་ཡིན་ནའི་ལ་ང་ཁོ་ཚོ་ངོས་ལེན་ཤེས་མི་འདུག་ཨ་ཡོ། སེམས་སྐྱོ་གི། ད་ད་རིང་།